ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་ཚེ། ད་དེ་རིང་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་འདུག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་བརྗོད་ལྟར། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་མཐོ་སྒང་འདི་གི་ཁྲོད་ནས་ཕན་ཚུན་དྲག་རྒོལ་ཚབས་ཆེན་བྱས་རེད་ཀྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་རེད་དེ་ཤག་ད་དང་པོ་དེ་འདྲ་ཡིན་ན། དེ་ནས་ད་ར་ཤི་ཡ་གི་ཐོག་ལ་ཡུ་ཀེ་རེན་གྱི་འཕུར་གྲུ་གི་དྲག་རྒོལ་ངན་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་མཚོ་ནག་པོ་ལབ་ཡ་ཅིག་ཡོད་རེད་པ། དེའི་གི་ཁུལ་ལ་ཡོད་པའི་གི་ར་ཤི་ཡ་གི་ཧ་ཅང་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་ལྟེ་གནས་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ཡུ་ཀེ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཆི་ཟེར་གི་རེད། གྲུ་ཚུགས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་གང་ཞིག་ལ་ཨ་ནི་སྣུམ་གྱི་བཟོ་གྲྭ་དམིགས་བསལ་གྱིས་དེ་ནང་ལ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ལ་ཡོངས་གྲགས་ཚོ་ནི་ཐུབ་སེན་པོག་ཊི་ལབ་ནས་འདི་འདྲ་ཅིག་ལབ་གི་འདུག་ནི་ད་རེས་དྲག་རྒོལ་བྱེད་ཀྱི་དེ་གི་ཡིན་ན་གཙོ་བོ་སྣུམ་ཡར་མར་འདྲེན་ལམ་བྱེད་ས་གི་ད་བརྒྱུད་ལམ་ར་མ་སོང་ན་དེ་འདྲའི་གལ་ཆེན་ཅིག་ཡོད་བསྡད་པ་བཤད་གི་འདུག་ཨོ་ཡོང་ཊར་མི་ནལ་ལབ་ཡ། ད་གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་གཙོ་བོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་ཨ་ནི་ཕི་ལང་ལ་དྲག་རྒོལ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་འཕུར་གྲུ་འགའ་ཨ་ནི་ཅིག་གནམ་དམག་སྲུང་སྐྱོབ་གི་མ་ལག་གིས་མར་གཏོར་ནས་དེའི་གི་ཆ་རུང་དེ་ཚོ་མར་ས་ལ་ཟགས་འོང་དུས་ཡང་དེ་ཚོ་གི་ཅིག་གནོད་སྐྱོན་ཐེབས་རྒྱུ་དེ་འདྲས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་མ་ཡིན་པ་གི་དྲག་རྒོལ་ཨ་ནི་བྱེད་རྒྱུ་གི་གཙོ་བོ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་སྣུམ་གི་བརྒྱུད་ལམ་དེ་འདྲས་འདྲེན་ལམ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ཨ་ནི་གཏོར་རྒོལ་གང་འཚམ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་ནའི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་དེ་ནི་དེ་ནང་དྲག་རྒོལ་བྱེད་རྒྱུ་དེ་ད་ལྟ་ཨ་ནི་སྣུམ་གྱི་འདྲེན་ལམ་གཙོ་བོ་དེ་བྱས། དེ་བཞིན་གྱི་ཨ་ནི་ཅིག་གཞན་པ་དང་ཁང་པ་དང་དེ་འདྲ་ལ་ཨ་ནི་ཅིག་གཏོར་རྒོལ་གཏོང་རྒྱུ་ཨ་ནི་མེ་འབར་རྒྱུ་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་རེད་མ་གཏོགས་ཨ་ནི་མི་ཤི་རྨས་གཏོང་ཡོད་པའི་གི་ད་ལྟ་གནས་ཚུལ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ར་ཤི་ཡ་གི་གལ་ཆེ་བའི་གི་སྣུམ་གྱི་ད་བཟོ་གྲྭ་ལྟེ་གནས་འདི་འདྲ་ཅིག་ལ་ཡུ་ཀེ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མ་ཅིག་མ་ཡིན་པ། དེ་ནས་ཕྱི་ཟླ་4་པ་ནང་ལོགས་ནས་བཟུང་ཨ་ནི་ཅིག་ད་ལྟ་གལ་ཆེ་བའི་གི་སྣུམ་གྱི་བཟོ་གྲྭ་ལྟེ་གནས་འདི་ལ་ཨ་ནི་ཅིག་ཡུ་ཀེ་རེན་གྱི་དྲག་རྒོལ་ཡང་ནས་ཡང་དུ་ཟེར་གི་རེད་པ། མང་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ཆེས་གསར་ཤོས་ཅིག་ཆགས་ཀྱི་ཡོད་པ། དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཉི་མ་ཁ་ཤས་གོང་ལ་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་ཚབས་ཆེན་ཅིག་ཡུ་ཀེ་རེན་གྱི་ཐོག་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་མེད་རེད། དེ་ཡིན་ཙང་མ་ད་དེ་ལ་ཨ་ནི་ཅིག་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཨ་ནི་ཅིག་ཡུ་ཀེ་རེན་གྱིས་ར་ཤི་ཡ་གི་གལ་གནད་ཆེ་བའི་གི་སྣུམ་གྱི་བཟོ་གྲྭ་ལྟེ་གནས་འདི་ལ་ཨ་ནི་དྲག་རྒོལ་བྱས་པའི་གི་ཐོག་མ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་སྔ་ཕྱི་བར་གསུམ་ནས་ཨ་ནི་ཅིག་སྣུམ་གྱི་ལྟེ་གནས་ཡང་ན་སྣུམ་གྱི་བཟོ་གྲྭ་གལ་ཆེན་འདི་ལ་ད་ཡུ་ཀེ་རེན་གྱིས་དྲག་རྒོལ་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་འདི་གཅིག་པོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་བར་དུ་ལ་ད་ཁོ་རང་ཚོ་གི་སྣུམ་བཟོས་ཚར་འཇོག་འདུག་ད་གང་ལྟར་དེ་འདྲ་གི་མང་པོ་ཅིག་ཡོད་དེ་དེ་ཚོ་བཙོག་པ་བཟོས་ནས་ད་སྣུམ་ཡིན་ན་སྣུམ་བཟོ་ཚར་དུས་ཕར་གཞན་པ་ཅིག་ནང་ལ་གཙང་མ་བཞག་དགོས་ཡོད་རེད་པ། སྣོད་ཆས་ནང་ལོགས། ད་དེ་འདྲ་བཞག་ཡོང་དུས་སྣོད་ཆས་དེ་འདྲ་མང་པོ་ཅིག་བཏོམས་ནས་དེ་ནི་དེ་ཚོ་ས་དང་ཡང་ན་ཆུ་དང་དེ་ཚོ་མཉམ་དུ་ལས་འདྲེས་ནས་ནི་བཙོག་པ་ཆགས་ནས་ད་ད་ལྟ་བེད་སྤྱོད་གཏོང་དགོས་ན་གཏོང་མི་ཐུབ་ཡ་དེ་འདྲ་བཟོས་ནས་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་བར་དུ་དྲག་རྒོལ་བྱས་ནས་ཨ་ནི་ཕི་ནི་གི་སྣུམ་གྱི་བཟོ་གྲྭ་ནང་ལོགས་ནས་ད་ལྟ་ར་ཤི་ཡ་གི་ད་སྣུམ་ཚད་འཇལ་ས་ཁོ་རང་ཚོ་གི་ད་འཇལ་ཚད་འདྲ་ཅིག་ཡོད་བསྡད་པ་དེ་འདྲ་མི་རེད། ད་ཨང་རྩིས་ཀྱི་ཐོག་ནས་བཤད་པ་ཡིན་ན་ཁུ་བིག་མི་ཊར་སི་ལབ་ནས་ད་གང་ལྟར་དེ་འདྲ་ཅིག་ཡོད་དེ་འདི་འདྲའི་གི་ད་ཚད་གཞི་འདྲ་མ་སོང་ན་ཁུ་བིག་མི་ཊར་སི་ལབ་ཡ་དེ་འདྲའི་མི་ཊར་ག་ཚོད་ཙམ་ཅིག་ད་ཆི་ཟེར་དགོས་རེད་གོ་ཅིག་མར་བཙོག་པ་བཟོས་བཞག་པ་དེ་འདྲ་ཆགས་འདུག་ཟེར་ཙམ་པ་མི་ཊར་དེ་འདྲའི་ཁྲི་3200་ཙམ་ཅིག་ཨ་ནི་བཙོག་པ་བཟོས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཅི་རེད་ཟེར་ཙམ་པ་དེའི་ད་ལྟ་ཨ་ནི་ཅིག་བརླན་གཤེར་དེ་འདྲའི་ཚད་འཇལ་ས་གི་ཁུ་བིག་མི་ཊར་སི་ལབ་དེ་དེའི་གི་ཚད་འཇལ་ས་དེ་འདྲ་གི་གྲངས་ཀ་མང་པོ་ཅིག་བཙོག་པ་བཟོས་ནས་བཙོག་པ་བཟོས་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་སྣུམ་གཙང་མ་བཟོ་ཚར་འཇོག་དེ་འདྲ་ཡིན་ན་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ནས་ད་དེ་ཚོ་གཏོར་རྒོལ་གཏོང་ཡ་དེ་གཏོར་རྒོལ་གཏོང་ཨ་ནི་གཏོར་རྒོལ་ཡོངས་སུ་མ་གཏོང་ཡ་དེ་ཚོ་ཨ་ནི་ས་ཐོག་ལ་མར་བོར་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ནི་ས་དང་ཆུ་དང་མཉམ་དུ་འདྲེས་ནས་དེ་ནི་བེད་སྤྱོད་གཏོང་མི་ཆོག་ཡ་ཆགས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་ནས་དེ་འདྲ་གི་མང་པོ་ཅིག་མར་ཨ་ནི་ཅིག་བཏོན་དགོས་ཡ་ཆགས་ནས་ད་ད་ལྟ་དེ་ཚོ་ས་དང་ཆུ་དང་གི་མཉམ་དུ་འདྲེས་བསྡད་པའི་གི་སྣུམ་དེ་ཚོ་རིགས་ཡིན་ན་ཨ་ནི་ཁོ་རང་ཚོ་ཡང་ཚ་བརྒྱབ་ནས་ཡང་ཚུར་གསར་པ་བཟོ་རྒྱུ་གི་གང་ལྟར་དེ་འདྲ་གི་བྱེད་དགོས་ཐུག་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་དཔེ་མཚོན་ཙམ་རེད། ཨ་ནི་དེ་མ་ཡིན་པ་གི་རྦད་དུ་ཡོངས་སུ་གཏོར་རྒོལ་གཏོང་རྒྱུ་གི་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་སྣུམ་གི་བཟོ་གྲྭ་འདི་ནང་ལོགས་ནས་དྲག་རྒོལ་མང་པོ་བྱས་ཡོང་དུས་ངན་པ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་དང་མཉམ་དུ་ལ་ནི་ཅིག་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཤར་དུ་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་གི་ས་ཆ་ལ་དྲག་རྒོལ་བྱས་ནས། ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན་ཨོ་དེ་ས་ལ་ནི་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཡང་གྲུ་ཚུགས་ཀྱི་གྲོང་ཁྱེར་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ནི་རེད། ད་དེ་ནང་ལ་ཁོ་རང་ཚོ་གི་ཡང་ཅིག་ནུས་ཤུགས་ཀྱི་ལྟེ་གནས་དང་དེ་འདྲ་མང་པོ་ཡོད་ས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་ལ་ཨ་ནི་ར་ཤི་ཡ་གི་དྲག་རྒོལ་ངན་པ་བྱས་ནས་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་ཅིག་ད་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་གཏོང་བའི་གི་ད་དེའི་གི་སྐབས་མཚམས་དེ་ལ་ཨ་ནི་ཅིག་ཨོ་དེ་ས་ལབ་ཡག་གི་གྲོང་ཁྱེར་འདི་ནང་ལོགས་ལ་ར་ཤི་ཡ་གི་དེ་རིང་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་ནས། ད་ལྟ་ཁོ་གཉིས་བར་ལ་ཡིན་ན་གནམ་དམག་གི་དྲག་རྒོལ་དེ་ཨ་ནི་ཅིག་ཇེ་ཆེ་ནས་ཇེ་ངན་འགྲོ་བཞིན་པ་རེད། མ་རུང་པའི་གི་དེ་ནི་དམག་འཁྲུག་ཁྲོད་ནས་བཟང་བའི་གི་འགྱུར་བ་དང་གང་དང་དེ་འདྲ་གང་ཡང་མེད་པའི་གི་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ། ལྷག་པར་དུ་ཨ་ནི་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་ཆེས་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ད་ཆི་ཟེར་དགོས་རེད་ཅིག་བཀོལ་སྤྱོད་བྱས་ནས་བཟུང་ཨ་ནི་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཇེ་ཆེ། ཁོ་གཉིས་བར་ཙམ་མ་ཟད་པའི་གི་དེ་ནས་དེ་འདྲའི་གི་ད་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་དང་དེ་ཚོ་ཡིན་ན་ཧ་ཅང་གི་སེམས་འཚབ་བྱེད་ས་དང་དོ་སྣང་དམིགས་བསལ་བྱེད་དགོས་ཡ་གི་གནད་དོན་ཅིག་རང་བཞིན་གྱི་ཆ་ནས་ད་ཛ་དྲག་གི་གནས་ཚུལ་འགྲོ་བཞིན་པའི་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་རེད། དེ་འདྲ་ཡིན། ཐུགས་རྗེ་ཆེ།